ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་གནས་གསར་འགྱུར་ལྟད་མོ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་དགྲ་འདུལ་ཡིན། དེ་རིང་གི་གསར་འགྱུར་གལ་ཆེ་ཁག་ཅིག་བཤད་རྒྱུ་ཡིན། གསུམ་བཅུ་དུས་དྲན་ཐེངས་52པ་མཚོན་དོན་བྱས་ནས་བོད་གཞོན་ནུ་ལྷན་ཚོགས་ཀྱི་གོ་སྒྲིག་འོག་བོད་མི་52ཡིས་རྒྱ་གར་རྒྱལ་ས་ལྡི་ལི་རྒྱ་ནག་གཞུང་ཚབ་ཁང་མདུན་དུ་ཞི་བའི་ངོ་རྒོལ་བྱས་འདུག་བོད་མི་དེ་དག་གིས་བོད་ལ་རང་དབང་དགོས། གོང་ས་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པར་ཤོག་ཅེས་འབོད་ཚིག་སྒྲོག་བཞིན་རྒྱ་ནག་གཞུང་ཚབ་ཁང་མདུན་དུ་མཆོང་བཞིན་པའི་སྐབས་སུ། རྒྱ་གར་ཉེན་རྟོག་པ་ཡིས་ལམ་སང་བཀག་ཅིང་ཉེན་རྟོག་པ་ཡིས་མོ་ཊ་ནང་བཅུག་ནས་ཁྲིད་འགྲོ་ཡོད་པ་རེད། རྒྱ་གཞུང་གིས་བོད་ནང་ལ་གདུག་རྩུབ་ཇི་ཙམ་བྱས་ཀྱང་རང་བཙན་གྱི་དམིགས་ཡུལ་དེ་ནམ་ཡང་འགྱུར་བ་མེད་ཅེས་གཞོན་ནུ་ལྷན་ཚོགས་ཀྱི་བསྒྲགས་གཏམ་ནང་འཁོད་ཡོད་པ་འགི། ཡང་བོད་ཀྱི་ཁམས་དཔའ་ཤོད་རྫོང་གྲོང་གསར་དགོན་དུ་ལོ་གསར་གྱི་སྔ་ནུབ་ཏུ་བོད་ཚེས་29ཉིན་གྱི་མཚན་མོ། རྒྱ་མི་ལྔ་དགོན་པ་ཡི་སྲུང་མ་ཁོག་ཏུ་རྐུ་ཡོང་བར་བྱེད་སྐབས་སུ། རྒྱ་རིགས་གཅིག་གྲྭ་པ་ཚོ་ཡིས་བཟུང་ནས་དཔའ་ཤོད་རྫོང་ཉེན་རྟོག་པ་ལ་རྩིས་སྤྲོད་བྱས་ཡོད་པ་དང་། གཞན་བྲོས་འགྲོ་ཡོད་པའི་རྒྱ་རིགས་བཞི་པོ་ཡང་ཉེན་རྟོག་པ་ཡིས་འཇུ་བཟུང་ཐུབ་ནས། ད་ཆ་དཔའ་ཤོད་རྫོང་དུ་བཀག་ཉར་བྱས་ཡོད་སྐོར་བོད་ནས་གནས་ཚུལ་དེ་ང་ཚོས་ཤེས་རྟོགས་བྱུང་ཞིང་། ཡང་ན་ནིང་ཕྱི་ཟླ་10པ་ཡི་ནང་ལ་དགོན་པ་དེ་རང་ནས་རྐུ་ཐེངས་བཞི་རྐུ་ཤོར་ཡོད་སྟབས། ད་ཐེངས་རྐུ་རྒྱག་མཁན་དང་ལག་འབྲེལ་ཡོད་པའི་དོགས་གཞི་བྱས་ནས་ས་གནས་བོད་རིགས་ཀྱིས་འབྲེལ་ཡོད་རྒྱ་གཞུང་ལ་ཞིབ་འཇུག་ནན་པོ་གནང་བའི་འབོད་སྐུལ་ཡང་བྱས་འདུག་ཡང་རྒྱ་ནག་གཞུང་གིས་པཎ་ཆེན་སྐུ་གོང་མ་ཡི་ཡང་སྲིད་ལ་བསྐོ་བཞག་བྱས་པའི་རྒྱལ་མཚན་ནོར་བུ་ཡིས། བོད་ནང་ལ་སྔོན་མ་ལས་ཀྱང་ད་ལྟ་རང་དབང་ཆེ་བ་ཡོད་ལུགས་བཤད་འདུག་རྒྱལ་མཚན་ནོར་བུ་ཡིས་དེང་སྐབས་བོད་ནང་གི་བོད་མི་རྣམས་ལ་ཆོས་དད་རང་དབང་ལོངས་སུ་སྤྱོད་དབང་ཡོད་པ་དང་། ཁོང་ཚོའི་འཚོ་བ་དེ་སྔར་ལས་ལེགས་པ་ཡོད་ལུགས་བརྗོད་པ་དང་། རྒྱ་ནག་གཞུང་འབྲེལ་ཤིན་ཧྭ་གསར་ལས་ཁང་གིས་གནས་ཚུལ་དེ་སྤེལ་ཡོད་པ་རེད། འོན་ཀྱང་གོང་ས་མཆོག་གིས་ཕྱག་རྟགས་གནང་བའི་པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་ད་དུང་ཡང་གར་ཡོད་ཤེས་ཀྱི་མེད་ལ། གོང་ས་མཆོག་གི་སྐུ་པར་ཙམ་ཡང་ཉར་དབང་མེད་པ་དེ་ཚོ་ཆོས་དད་རང་དབང་མེད་པའི་དཔང་རྟགས་ཤིག་ཡིན་སྐོར་རྒྱལ་སྤྱིའི་ཐོག་ཡོངས་གྲགས་གསལ་བཤད་བྱེད་བཞིན་པ་རེད། གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་བྱེད་ཕྱོགས་དེ་ལོ་རྒྱུས་དང་ཆོས་ཕྱོགས་ཀྱི་སྲོལ་རྒྱུན་གཞིར་བཟུང་ལྟར་འགྲོ་དགོས་ཀྱི་ཡོད་རེད་ཅེས་བོད་རང་སྐྱོང་ལྗོངས་མི་དམངས་སྲིད་གཞུང་གི་འགན་འཛིན་པད་མ་འཕྲིན་ལས་ལགས་ཀྱིས་བརྗོད་འདུག་རྒྱ་ནག་མི་དམངས་འཐུས་མི་ཚོགས་ཆེན་གྱི་ལོ་འཁོར་ཚོགས་འདུ་ཡི་ཞོར་དུ་ད་དུང་ཁོང་གིས་གསར་འགོད་པ་ལ་བརྗོད་དོན། བོད་པའི་ནང་ཆོས་དང་སྲོལ་རྒྱུན་ལ་ང་ཚོས་ངེས་པར་དུ་གུས་བརྩི་ཞུ་དགོས་པ་ཞིག་རེད། ཏཱ་ལའི་བླ་མ་ཡི་ཡང་སྲིད་དེ་མཚམས་འཇོག་བྱེད་མི་བྱེད་སུ་ལ་ཡང་ཐུག་ཡོད་པ་ཞིག་མ་རེད་ལ། སྤྲུལ་སྐུའི་ཡང་སྲིད་མཐོང་རྗེས་རྒྱ་ནག་གིས་ངོས་ལེན་བྱེད་དགོས་པ་ཞིག་ཡང་བརྗོད་འདུག་ཡང་བཙན་བྱོལ་བོད་གཞུང་གི་ནང་ཁུལ་ཡིག་འབྲེལ་ཐམས་ཅད་བོད་ཡིག་ཁོ་ན་གི་བརྒྱུད་ལམ་སྤྱོད་རྒྱུ་ཡིན་པའི་གནས་ཚུལ་སྤེལ་འདུག་སྔ་ལོའི་བོད་མི་མང་རྒྱལ་ཡོངས་ཚོགས་ཆེན་ཐེངས་དང་པོའི་ནང་གི་ཤེས་ཡོན་དང་འབྲེལ་བའི་སྐོར་གྱི་དོན་ཚན་དྲུག་པ་ནང་གསལ་ལྟར། ཕྱི་མི་འབྲེལ་ལམ་ཕུད་ཚོགས་སྡེ་ཁག་གི་ནང་ཁུལ་ཡིག་འབྲེལ་ཐམས་ཅད་བོད་ཡིག་ཁོ་ན་གི་བརྒྱུད་ལམ་སྤྱོད་རྒྱུ་གི་ཚོགས་ཆེན་གྱི་སྤྱི་མོས་དགོངས་འཆར་ལྟར་ལག་བསྟར་དགོས་པའི་འབོད་སྐུལ་ནན་པོ་ཞུ་རྒྱུ་ཡིན་ཅེས་ཕྱི་ཚེས་3ཉིན་མོ་བཙན་བྱོལ་བོད་གཞུང་གིས་གསལ་བསྒྲགས་ཤིག་སྤེལ་ཡོད་པ་དེའི་ནང་གསལ་འདུག་དེ་རིང་གི་གསར་འགྱུར་ཁག་བཤད་ཚར་ཐེངས། རྣམ་པ་ཚོས་ང་ཚོའི་ལས་རིམ་ཉན་པར་ཐུགས་རྗེ་ཆེ།